ང་འདྲ་བ་མང་པོ་ཡོད་རེད། ད་ནི་གསུང་རབ་དགོངས་འགྲེལ་དང་བཅས་པ་རྒྱ་ཆེན་པོ་ཀློག་མ་ཐུབ་པ། སྦྱང་མ་ཐུབ་པ་བྱས། གལ་སྲིད་སྦྱངས་པ་དང་ཀློག་པ་ཡིན་ན་ཡང་དེ་མཐར་ཕྱིན་མ་ཐུབ་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་མང་པོ་ཅིག་ནས་བླ་མ་དགེ་བའི་བཤེས་གཉེན་བསྟེན་མ་ཐུབ། དེ་ནས་ཡང་ཅིག་ད་ཐུན་མོང་གི་ཅིག་ཕྱག་འཚལ་ཡ་ཡིན་ན་རེད། སྐོར་བར་འགྲོ་ཡ་ཡིན་ན་རེད། ཅིག་མཆོད་མེ་ཕུལ་ཡ་ཡིན་ན་རེད། སྤོས་ཕུལ་ཡ་ཡིན་ན་རེད། སྤོས་སྤར་ཡ་དང་མཆོད་མེ་ཕུལ་ཡ་ལ་སོགས་པའི་གི་དེ་འདྲའི་གི་ཅིག་རྣམ་པ་དགེ་བ་ཡིན་དེ་ངས་མང་པོ་ཡོད་རེད། དེ་ཚོ་བྲིས་ཏེ་གཙོ་ཆེ་ཤོས་རེད་པ་ཞིག་བཏོན་ནས་ཉམས་ལེན་གྱི་རིམ་པ་ཟེར་ཡ་དེ་ཕལ་ཆེར་དེ་འདྲའི་ཅིག་ལ་ཡ་འགྲོ་གི་ཡོད་ས་རེད་བསམ་པ་མ་གཏོགས། རྒྱུད་འདུལ་དགོས་ཀྱི་ཡོད་པ་དང་། དེ་ནང་ནས་གཙོ་བོ་རྒྱུད་ཟེར་བའི་སྐབས་སུ་ལུས་ཀྱི་རྒྱུད། ངག་གི་རྒྱུད། ཡིད་ཀྱི་རྒྱུད། རྒྱུད་གསུམ་ཡོད་རེད། ད་ང་ཚོ་འདུལ་དགོས་ཡ་གི་རྒྱུད་དེ་ཡིད་ཀྱི་རྒྱུད་དེ་རེད། སེམས་ཀྱི་རྒྱུད་དེ་བཏུལ་དགོས་ཀྱི་ཡོད་རེད། དེ་མ་གཏོགས་ལུས་ཀྱི་རྒྱུད་བཏུལ་བ་དང་ངག་གི་རྒྱུད་བཏུལ་བ་དེ་གཙོ་བོ་མ་རེད། དེ་བཏུལ་བའི་གི་སེམས་ཀྱི་རྒྱུད་བཏུལ་བ་ལ་ཕན་པ་གང་ཡང་ཡོད་མ་རེད། ད་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ནང་ཆོས་ཉམས་ལེན་བྱེད་མཁན་གྱི་ནང་ལོགས་ལ་འདུ་ཤེས། ཀུན་སློང་། བསམ་བློ་གཏོང་སྟངས་ལ་སོགས་པ་ལ་བྱེ་བྲག་གི་དབྱེ་བ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། མང་ཤོས་ཅིག་ནི་དུས་ཚོད་འཕྲོ་བརླག་མང་པོ་ཅིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ཡ་དེ་ངས་ཁ་འདོན་འདོན་ཡ་དེ་འཕྲོ་བརླག་རེད། སྐོར་བར་འགྲོ་ཡ་འཕྲོ་བརླག་རེད། ཕྱག་འཚལ་བ་དེ་འཕྲོ་བརླག་རེད་ཟེར་གྱི་མེད། ཡིན་ན་ག་རེ་ཟེར་ན་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་དེ་སེམས་ཡིན་པ་ལ་བསམ་བློ་བཏང་མཁན་དེ་དཀོན་པོ་འདུག་ད་དེ་ལ་བརྟེན་ནས་ང་ཚོ་ཆོས་ཉམས་ལེན་དེ་ཡག་པོ་ཡོང་གི་མི་འདུག་ཟེར་ཡ་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ། ཆོས་ཉམས་ལེན་ཅིག་ཕར་བྱས་ནས་བྱས་བསྡད་པའི་བཟོ་འདྲ་ཅིག་རང་གིས་ཡང་ཅིག་བྱེད་ཀྱི་ཡོད་བསམ་བསམ་ཅིག་མིག་གིས་བལྟས་པ་ཡིན་ན་ཡང་ཅིག་ཆོས་ཉམས་ལེན་ཅིག་བྱེད་ཀྱི་འདུག་ཟེར་ནས་མཐོང་སྣང་ལ་ནི་དེ་འདྲ་ཡོད་བསྡད་པ་ཅིག་བྱས། ཡིན་ན་ཡང་ངོ་ཐོག་ལ་ཅིག་དངོས་གནས་དྲང་གནས་ཀྱི་ཆོས་བྱས་ཤིང་བྱས་ཤིང་བསྒྲུབས་ཤིང་བསྒྲུབས་ཤིང་ཉམས་སུ་བླངས་ཤིང་བླངས་ཤིང་ལ་ཅིག་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པའི་གི་ལས་སུ་མ་རུང་བའི་བློ་དེ་ཚོ་བྲལ་ནས་ཕ་གི་གྲུང་པོ་རང་བསྡད་བསྡད་ཡ་ཅིག་འགྱུར་བ་ཞེ་དྲག་མ་ཐེབས་ཡ་ཅིག་ད་བླ་མའི་སྐུ་མདུན་ལ་ཅིག་བཅར་བཀའ་བསྒོ་བགེགས་སྐྲོད་ཞུ་ཡ་ལ་སོགས་པ་དང་ཚེ་དབང་ཞུ་ཡ་ལ་སོགས་པ་དང་ཅིག་བྱིན་རླབས་གནང་རོགས་གནང་ཟེར་ནས་ང་ཚོ་གི་ཨུ་ཚུགས་རྒྱབ་བྱས་ནས་དེ་འགྲོ་ཡ་ལ་དགའ་པོ་ཡོད་རེད། བླ་མའི་སྐུ་མདུན་འགྲོ་ཡ། དེ་ཡིན་ན་ཡང་བླ་མའི་སྐུ་མདུན་ལ་ཡ་བཅར་བའི་སྐབས་སུ། འདུ་ཤེས་དང་ཀུན་སློང་དེ་ག་རེ་ཟེར་ན། ཅིག་གི་གསུང་བསྡུས་ཞུ་ཡ་འདྲ་བོ་དང་ཅིག་བྱིན་རླབས་ཞུ་ཡ་འདྲ་བོ་དང་ཅིག་ཕྱག་དབང་གནང་རོགས་བྱེད་ཟེར་ཡ་འདྲ་བོ་དང་ཞི་བུ་གནང་རོགས་བྱེད་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ཅིག་ཕར་བགེགས་འདུལ་ཡ་དང་འདྲེ་འདུལ་ཡ་དེ་འདྲའི་ཅིག་གི་བསམ་བློ་ཅིག་རེད་མ་གཏོགས་ཅིག་སེམས་རྒྱུད་འདུལ་དགོས་ཡ་གི་བསམ་བློ་བཏང་མཁན་དེ་དཀོན་པོ་ཡིན་པ་ཡིན་དུས། དེ་ང་ཚོ་ཉི་མ་རེ་རེ་བཞིན་དུ་ཁ་ཏོན་བསགས་ཡ་ཡིན་ན་རེད། ཅིག་དགེ་བ་གང་དང་གང་བསྒྲུབས་པ་དེ་གནད་ལ་འགྲོ་མི་འགྲོ་བའི་རྩ་བ་དེ་དེ་ན་ཐུག་གི་ཡོད་རེད། བཅོམ་ལྡན་འདས་ཀྱིས་དེ་འགྲིག་གི་མི་འདུག་ད་ངས་གོ་བདེ་པོ་བྱས་ནས་ཞུ་གི་ཡོད། ང་རང་ཚོ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། དེ་བོད་སྐད་ཡ་ཅིག་རྟག་པར་ནམ་ཞག་རྒྱུན་དུ་བོད་སྐད་རང་གི་ཐོག་ལ་ཡ་བེད་སྤྱོད་བཏང་བསྡད་མཁན་ཚོ་ལ་ངས་དེ་ཞུ་གི་ཡོད། དེ་ནས་དེ་ནང་ནས་ལས་དང་པོ་པ་ཟེར་ན་མི་འདུག་ད་ད་གིན་ཞུས་པ་ལྟར་དུ་རེད། ཆོས་དོན་དུ་གཉེར་བ་ལ་ནི་སྤྲོ་བ་ཡོད་བསྡད་མཁན་ཡིན་ན་ཡང་དོན་དུ་གཉེར་ཚུལ་དེ་ལ་རྨོངས་བསྡད་མཁན་དེ་ཚོ་གྲས་ལ་ཞུ་གི་ཡོད། ད་ང་ཚོ་ག་རེ་ཟེར་ན། བཅོམ་ལྡན་འདས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན་གྱི་ཡོད་རེད། ལམ་སྟོན་པ་པོ་སངས་རྒྱས་རེད། ལམ་དུ་གྱུར་པ་དམ་པའི་ཆོས་རེད། ལམ་སྒྲུབ་པའི་གྲོགས་དེ་དགེ་འདུན་དཀོན་མཆོག་རེད། ད་དཀོན་མཆོག་གསུམ་པོ་དེ་ལ་ཡང་བློ་གཏད་ལིང་གིས་ཐུབ་པ་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད། ཅིག་སྐྱིད་ན་འདྲ་སྡུག་ན་འདྲ་དཀའ་ངལ་འཕྲད་ན་ཡང་འདྲ་དཀའ་ངལ་མ་འཕྲད་ན་ཡང་འདྲ་སྐྱིད་སྡུག་གི་རྐྱེན་གང་འཕྲད་པ་ཡིན་ན་ཡང་དེ་དག་ལ་རག་མ་ལས་པ་བྱས་ནས་ཅིག་གི་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཡ་ཅིག་རབ་བྱུང་ན། དེ་ལྟར་མ་བྱུང་ན་ཡང་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཟེར་ཡ་ཅིག་གི་སྐྱབས་འགྲོའི་སྡོམ་པ་སྤྲད་ཡ་དེ་ཇི་སྲིད་འཚོ་བའི་བར་དུ་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་གི་བསམ་བློ་ཅིག་བཏང་བྱས་ནས་ད་གང་ལྟར་སོ་སོ་གི་ཅིག་ཉམས་ལེན་བྱེད་ཡ་གི་རིམ་པ་དེ་དཀོན་མཆོག་གསུམ་ལ་ཡང་བློ་གཏད་ལིང་ཅུ་ཞིག་བྱས། སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། སྡུག་པོ་བྱུང་ན་ཡང་ལས་སྡིག་སྒྲིབ་སྦྱོང་བའི་གི་བྱིན་རླབས་རེད་བསམ་པའི་གི་དེ་འདྲ་མ་གཏོགས་ཅིག་སྐྱིད་པོ་བྱུང་བ་དེ་ཅིག་དཀོན་མཆོག་གི་ཐུགས་རྗེ་ཡིན་པ་འདྲ་བོ། སྡུག་པོ་བྱུང་སོང་ན་དེ་ནི་ཡང་ཅིག་དཀོན་མཆོག་ལ་ཐུགས་རྗེ་མེད་པ་འདྲ་བོ་དེ་འདྲ་མ་ཡིན་པ། ཅིག་སྡུག་པོ་བྱུང་ན་ཡང་ཚེ་རབས་ཀྱི་ལས་བསགས་པའི་གི་རྣམ་སྨིན་རེད། ད་ལྟ་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས་ཕྱི་མ་ནས་ཕྱི་མ་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་མྱོང་མ་དགོས་པར་ལུས་རྟེན་འདི་གི་ཐོག་ལ་བྱང་ཐུབ་པ་ཅིག་བྱུང་བ་རེད། འདི་ཡང་དཀོན་མཆོག་གི་ཐུགས་རྗེ་རེད་བསམ་པའི་གི་མདོར་ན་ཅིག་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་དཀོན་མཆོག་ལ་ང་ཚོ་གི་རེ་ལྟོས་སྐྱེ་སྟངས་དེ་དེ་འདྲ་ཞིག་རེད། དེ་ཡང་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་ཡང་ཚེ་འདི་གི་ནད་གདོན་བར་ཆད་འབྱུང་པོ་ད་ཅིག་དེ་འདྲའི་གི་ཅིག་འཕྲལ་སེལ་གྱི་གནོད་པ་དེ་ཟློག་པའི་ཆེད་དུ་ལ་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། འོ་ན་རྒྱུ་མཚན་གང་གི་ཆེད་དུ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན། དེ་ནི་ཅིག་གི་སྐྱེ་བ་གཏན་གྱི་སྡུག་བསྔལ། འཁོར་བ་དང་བྱེ་བྲག་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་འདི་ལས་ཐར་བ་ཅིག་བྱུང་ན། ད་དེ་འདྲ་ཅིག་ཐར་དགོས་ཀྱི་ཡོད་ན་དེ་ཡི་རྒྱུ་རྩ་བ་ལས་ཉོན་དེ་ཟད་དགོས་ཀྱི་འདུག་ལས་ཉོན་དེ་མ་ཟད་ན་དེའི་བསྐྱེད་པའི་འབྲས་བུ་སྡུག་བསྔལ་ཟད་ཀྱི་མི་འདུག་དེ་ཡིན་དུས་ད་རེས་ང་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་རྣམ་དག་སྒྲུབ་པའི་གི་གོ་སྐབས་འདི་འདྲ་ཅིག་ཡོད་པ་འདི་ངས་དུས་ཚོད་འཕྲོ་བརླག་མ་གཏོང་བ་བྱས་ནས། སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཇི་ལྟར་དང་པོ་སློབ་སྦྱོང་གནང་ཉམས་ལེན་བྱས། འོ་ཅིག་དེ་འདྲ་གི་ཐོས་བསམ་སྒོམ་གསུམ་བྱས་པ་དེ་ལྟར་དུ་བྱས་ནས་ངས་ཀྱང་ད་རིང་མི་ལུས་རིན་པོ་ཆེ་འདི་ཐོབ་པའི་སྐབས་དེ་ལ་ཡང་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས་ནས་བླ་མ་དགེ་བའི་བཤེས་གཉེན་ཞིག་བསྟེན། དེ་ཡིན་དུས་ནས་གདམས་ངག་ཞུ། དེ་ནས་ཆོས་གང་ཐུབ་ཅི་ཐུབ་ཞིག་བྱས་ནས་གང་ལྟར་མི་ཚེ་འདི་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་ཆོས་གནད་དང་ལྡན་པ་ཞིག་ཉམས་ལེན་གནད་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན། དེ་འདྲ་ཡོང་ཡ་ལ། དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་ཐུགས་རྗེ་དང་བྱིན་རླབས་དེ་འཇུག་ཡག་གི་ཆེད་དུ་ངས་སྐྱབས་སུ་འགྲོ་གི་ཡོད་བསམ་པའི་བསམ་བློ་བཏང་པ་ཡིན་ན་དང་པོ་མགོ་མ་ནོར་བ་རེད། ཆོས་སྒྲུབ་པ་ལ་དང་པོ་མགོ་བཙུགས་ས་དེ་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། མགོ་བཙུགས་ས་ནོར་ཚར་ན་གཞུང་ཡང་ནོར་འགྲོ་གི་རེད། ཨ་ནི་མགོ་བཙུགས་པ་ནོར་ལག་ལེན་ནོར་ཚར་བ་ཡིན་ན་འབྲས་བུ་དེ་ཨ་ནི་ག་བ་ཡང་སླེབས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དང་པོའི་འདུ་ཤེས་བསམ་བློ་བཏང་ཡ་འདི་ཞེ་དྲག་གལ་ཆེན་པོ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། འོ་དེ་འདྲ་ཞིག་བྱས་ནས་ད་དེ་འདྲ་ཞིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོ་སྟོན་པའི་སྐུ་བརྙན་མཇལ་ཡག་འདྲ་པོ་དང་སྟོན་པའི་གི་སྐུ་ཐང་མཇལ་ཡག་ལ་སོགས་པ་དེ་འདྲ་མཇལ་ཡོང་དུས་ཡང་འོ་འདི་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་མཁན་འདི་མ་འདྲ་བ་ཞིག་རེད་བསམ་པའི་བསམ་བློ་དེ་མ་ཡིན་པ་བྱས། གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་སྐུ་ཚེའི་ནང་ལོགས་ལ་དཀའ་བ་ག་ཚད་ཞིག་སྤྱད། ཆོས་སྒྲུབ་པ་ལ་ཡང་དཀའ་བ་ག་ཚད་ཞིག་སྤྱད། ཆོས་ཉམས་ལེན་གནང་པ་ལ་དཀའ་བ་ག་ཚད་ཞིག་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་རེ་རབ་བྱུང་ན། གཅིག་གིས་ཞིབ་ཅིང་ཕྲ་བ་ཞིག་བློ་ལ་ངེས་ཐུབ་པ་ཅིག་དེ་ལྟར་མ་བྱུང་ན་ཡང་ཐུན་མོང་གི་ང་རང་ཚོའི་སྤྱོད་ཡུལ་དུ་གྱུར་ཐུབ་ཡག་གི་རྣམ་ཐར་ཅིག་ལ་བསམ་བློ་བཏང་ནས་འོ་འདི་ལྟ་བུའི་གི་ད་སྐྱབས་ཡུལ་སྟོན་པ་བཅོམ་ལྡན་འདས་དེ་རྣམ་ཐར་གྱི་ཆེ་བ། ཡོན་ཏན་གྱི་ཆེ་བ། མཚན་ཉིད་ཀྱི་ཆེ་བ། གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ཡག་དེ་རྒྱུ་མཚན་དེ་ང་ཚོ་སྐྱབས་སུ་འོས་པ་ཞིག་བཅོམ་ལྡན་འདས་དེ་ང་ཚོ་སྐྱབས་སུ་འོས་པ་རེད། སྐྱབས་སུ་འོས་པའི་གི་ཡུལ་བཅོམ་ལྡན་འདས་དེ་ལ་ཐུན་མོང་ངམ་དང་ཐུན་མོང་མ་ཡིན་པའི་གི་ཁྱད་པར་གྱི་ཡོན་ཏན་ང་རང་ཚོ་ལས་ཀྱང་ཁྱད་པར་དུ་འཕགས་པ་ག་རེ་ཞིག་འདུག་བསམ་པའི་བློ་ལ་ངེས་ནས་དེ་འདྲ་དེ་རྣམ་ཐར་དེ་ང་ཚོ་ཡིད་འཕྲོག་དེ་འདྲ་གི་རྣམ་ཐར་དེ་ཁྱད་པར་ཅན་ཡིན་པ་མཐོང་། དེ་རང་རྒྱུད་ལྡན་དུ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ནས་སྐྱབས་སུ་འགྲོ་བ་ཡིན་ན་སྟོན་པའི་བྱིན་རླབས་གནང་གི་ཡོད་རེད། སྟོན་པའི་བྱིན་རླབས་འཇུག་གི་ཡོད་རེད། གནང་གི་ཡོད་རེད་ཟེར་དུས་དེ་འདྲའི་གསོལ་བ་བཏབ་མཁན་ངོ་ལ་གནང་། གསོལ་བ་མ་བཏབ་གོང་ཡང་མ་གནང་བར་ཟེར་བ་ཟེར་གྱི་མེད། ཐུགས་རྗེ་གཟིགས་ཀྱི་ཡོད་རེད། ཐུགས་རྗེ་གནང་གི་ཡོད་རེད། དེ་འཇུག་མ་འཇུག་དེ་གང་ཟག་སོ་སོ་གི་ཅི་ནས་བསམ་བློ་བཏང་སྟངས་ལ་རྒྱུད་ཚོད་ལ་རག་ལས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་སྟོན་པའི་གི་ད་ནང་ལ་འདི་ནང་ལ་ཅིག་གི་མདོ་ཚན་དེ་ཚོ་ནང་ལ་ཡང་བཅོམ་ལྡན་འདས་ཀྱིས་མང་པོ་གསུངས་འདུག་བ། ང་ལ་དད་པ་རྣམས་ཀྱིས་ང་ཡི་ཡོན་ཏན་ཤེས་ནས་དད་དགོས་རེད། དེ་གོ་བདེ་པོ་འདུག་བ། ང་ལ་དད་པ་རྣམས་ཀྱིས་ཟེར་དུས་བཅོམ་ལྡན་འདས་ལ་དད་པ། བཅོམ་ལྡན་འདས་ལ་གུས་པ། བཅོམ་ལྡན་འདས་ལ་མོས་པ་ཚོས། ད་ག་ས་བཅོམ་ལྡན་འདས་ཀྱི་ཆ་ལུགས་ཆ་བྱད་བཟོ་ལྟ་རྣམ་པ་མ་འདྲ་བ་ཅིག་མཐོང་ནས་སྐྱབས་སུ་མ་འགྲོ། ཁོང་གི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ཤེས་པར་བྱས་ནས་སྐྱབས་སུ་སོང་ན། ཨ་ནི་དེའི་རྒྱུད་ལ་ཨ་ནི་སྟོན་པ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཕོག་ཐུབ་ཀྱི་རེད་ཟེར་ཏེ་ད་སྐད་ཆ་རྡོག་རྡོག་དེ་ཡོད་རེད། ད་དེ་རྒྱས་བཤད་བྱེད་ཡོང་དུས་ཞེ་སྡང་གི་རིམ་པ་དེ་ལ་སྐོར་ལུང་སྐོར་བྱས་ནས་མང་པོ་གསུང་གི་ཡོད་རེད་མ་གཏོགས་སྐད་ཆ་རྡོག་རྡོག་དེ་རང་རེད། ད་དེ་འདྲ་བྱེད་ཡོང་དུས་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་ཆས་དང་ཆ་ལུགས་ཙམ་ཞིག་གི་རྗེས་སུ་འཇུག་པ་ལ་དེ་ཙམ་ཞིག་གིས་ཆོག་པར་འཛིན་རྒྱུ་ཡོད་མ་རེད། དེ་ཙམ་ཞིག་ཆོག་པར་འཛིན་གྱི་ཡོད་མ་རེད། ད་འོ་ན་ག་རེ་དགོས་ཀྱི་རེད་ཟེར་ན་རྣམ་ཐར་དགོས་ཀྱི་ཡོད་རེད། རྣམ་ཐར་དེ་བཅོམ་ལྡན་འདས་ཀྱིས་དང་པོ་ཨ་ནི་ངེས་འབྱུང་གི་བློ་ཐུགས་རྒྱུད་ལ་ཡང་འཁྲུངས། ངེས་པར་འབྱུང་བའི་གི་ཐུགས་བློ་ཐུགས་རྒྱུད་ལ་འཁྲུངས། ད་དེ་འགོ་བཙུགས་ནས་བྱས་ནས་ད་ནི་ཆོས་ཀྱི་དོན་དག་ལ་དཀའ་བ་མང་པོ་ཞིག་སྤྱད། དགེ་བའི་བཤེས་གཉེན་བསྟེན་ཚུལ་ཉམས་སུ་ལེན་ཚུལ་གྱི་རིམ་པ། མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ་གྱི་རིམ་པ་དེ་ཚོ་ཁྲིད་དེ་ལ་ཡང་ང་ཚོ་གི་བསམ་བློ་བཏང་ནས་དེའི་ཡིད་འཕྲོག་ནས་སྐྱབས་སུ་སོང་པ་ཡིན་ན། དེ་ནས་སྟོན་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་གི་རེད་ཟེར་ནས་ད་ལྟ་མདོ་ཚན་ཕལ་ཆེ་བ་ན་དེ་ཡོད་རེད། གསུང་སྟངས་མ་འདྲ་བ་རེད་མ་གཏོགས། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ང་ཚོ་དེའི་དོན་དག་ག་རེ་གོ་དགོས་རེད་ཟེར་ན། དང་པོ་སངས་རྒྱས་ཞུ་ཡ་དེ་སུ་ཡིན་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་རེད་འདུག་བ། དེ་ང་ཚོ་མང་ཆེ་བ་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་ཞུ་ཡ་དེ་སུ་རེད། ད་ག་ཚ་རི་མོར་བྲིས་པ་དང་སྐུ་འབུར་དུ་དོད་པ་དང་ཆ་ལུགས་དང་ཆ་བྱད་ཅན་གྱི་རྣམ་པ་མཐོང་བསྡད་ཡ་ཡོད་པ་དེ་ལ་ཡང་སངས་རྒྱས་ཟེར་གྱི་མི་འདུག་ད་སངས་རྒྱས་ཟེར་ཡ་དེ་དོན་དེ་ལས་ཟབ་ཙམ་ཅིག་དང་དེ་ལས་རྒྱ་ཆེ་ཙམ་ཅིག་དེ་ལས་གཏིང་རིང་ཙམ་ཅིག་འདུག་ད་དེ་ང་ཚོས་ཤེས་དགོས་ཀྱི་འདུག་དེ་ཤེས་མཁན་ང་ཚོས་ཤེས་པར་བྱེད་དགོས་ཀྱི་ཡོད་མ་གཏོགས་དེ་ནས་གཞན་སུས་རོགས་པ་བྱེད་ཐུབ་མ་རེད་བ། ད་དེ་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ནས་སངས་རྒྱས་ལ་དད་པ་དང་མོས་གུས་དེ་རྒྱུ་མཚན་བཤད་ཡོང་དུས་བཅོམ་ལྡན་འདས་ཀྱི་ཡོན་ཏན་ཁྱད་པར་ཅན་མཐོང་། བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཁྱད་པར་ཅན་ཞིག་མཐོང་ཡོང་དུས་དེ་ལ་བརྟེན་ནས་དེ་ནས་མོས་གུས་དང་དད་པ་རྣམ་པར་དག་པ་ཅིག་སྐྱེ་ཡོང་དུས་དེ་འདྲའི་གི་དད་པ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་འགྱུར་ལྡོག་འགྲོ་གི་ཡོད་མ་རེད། ད་དེ་འདྲ་མེད་ཡོང་དུས་ང་ཚོའི་དད་པ་དེ་ཨག་སར་ཟེར་ཡ་ཞིག་འདུག་བ། ཨ་གསར་ཟེར་ཡ་དེ་ག་རེ་ཅིག་དང་པོ་དཔེ་ཞེ་པོ་ཅིག་རེད་བསམ། བདུན་ཕྲག་ཁ་ཤས་ཅིག་ལོ་ཁ་ཤས་ཅིག་ནས་ཡ་ཞེ་པོ་ཅིག་བྱས་རྐྱེན་ཅིག་འཕྲད་ཡོང་དུས་བརླག་འགྲོ་ཡ་ཞིག་འདུག་བ། དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་གྲས་ང་ཚོས་ཤེས་མ་ཐུབ། དེ་ང་ཚོའི་སེམས་རྒྱུད་ལ་ཡ་སྦྱར་མ་ཐུབ་ཡོང་། རྣམ་ཐར་དེ་སོ་སོའི་སེམས་རྒྱུད་ལ་སྦྱར་མ་ཐུབ་ཡོང་དུས་དད་པ་ལ་འགྱུར་ལྡོག་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་རྒྱུ་མཚན་ཤེས་པའི་ཐོག་ནས་འདི་ལ་ཨ་ནི་སྐྱབས་སུ་འགྲོ་དགོས་རེད་ཟེར་ཡ་དེ་ང་ཚོ་ཤེས་ཡ་དེ་གལ་ཆེན་པོ་རེད། ད་ཉམས་ལེན་རེད། འདི་ཉམས་ལེན་རང་རེད། ཉམས་ལེན་ཟེར་བའི་སྐབས་སུ་ལ་ཙོག་ཙོག་བྱས། དཔེ་ཆ་མདུན་ལ་བཞག་ཅིག་མི་དང་འབྲེལ་བ་བཅད་བྱས་ནས་དེ་འདྲ་ཅིག་ལ་ཡང་ཉམས་ལེན་ཟེར་རྒྱུ་མ་ཡིན་པ་རེད་འདུག་བ། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་རེད། བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་སུ་ལ་དང་པོ་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་ནི་ཤེས་པར་བྱའོ་ཟེར་ཡ་དེ་ཚིག་དེ་ལྗིད་ཁོག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་སྡུག་བསྔལ་ཤེས་པར་བྱེད་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་རྩ་བ་བདེ་བ་ལ་འཁྲུལ་ནས་བསྡད་ཡོད་རེད། སྡུག་བསྔལ་རྩ་བ་བདེ་བ་ལ་འཁྲུལ་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་ནོར་འདུག་དེ་འདུ་ཤེས་དེ་ནོར་བ་རེད། བསམ་བློ་ནོར་བ་རེད། ཞེ་འདོད་དང་ལག་ལེན་ནོར་བ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་ད་ནི་སྡུག་བསྔལ་གྱི་རིམ་པ་དེ་ཚོ་ཚང་མ་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ནང་ལོགས་ལ་ཡ་ཟབ་དང་རྒྱ་ཆེ་བའི་ཐོག་ནས་གསུངས་ཡོད་རེད་བ། སྡུག་བསྔལ་ཡིན་ཚུལ་དེ། འཁོར་བའི་སྡུག་བསྔལ་གྱི་ཚུལ་ག་འདྲ་ཡིན་པ། དེ་ནི་དགོངས་འགྲེལ་གྱི་ནང་ལོགས་ལ་ཡང་དེ་ག་ནང་བཞིན་གསུངས་ཡོད་རེད། དེ་ཚོ་ཡིན་དུས་ང་ཚོ་གི་སློབ་སྦྱོང་བྱེད་ཡག་དེ་ད་ལམ་རིམ་གྱི་ནང་ལོགས་ལ་ཡང་བསམ་བློ་བཏང་པ་ནང་བཞིན་གྱི་དང་པོ་དེ་ནི་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་ཚུལ། འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་ཚུལ། ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་ཆོས་ཉམས་ལེན་བྱེད་ཚུལ། འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ནས་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་ང་ཚོ་ཐུན་མོང་སྔོན་འགྲོ་ཟེར་གྱི་ཡོད་རེད། ཐུན་མོང་ཟེར་བའི་སྐབས་སུ་ལ་ལས་སླ་པོ་རེད་ཟེར་གྱི་ཡོད་མ་རེད། གང་རེད་ཟེར་ན་དང་པོའི་འཇུག་སྒོ་རེད་གསུང་གི་ཡོད་རེད། ཁང་པའི་ནང་ལ་འཛུལ་ཡ་ལ་དང་པོ་སྒོ་ཕྱེ་ནས་ཡར་འཛུལ་དགོས་ཀྱི་འདུག་བ། འོ་དེ་ལྟ་བུ་ཅིག་ཅན་ཟབ་དང་རྒྱ་ཆེ་བའི་ཆོས་ཀྱི་སྒོ་ལ་འཇུག་པ་ལ་འཇུག་སྒོ་དང་པོ་དེ་མེད་དུ་མི་རུང་བ་དེ་ག་རེ་ཟེར་ན་དེ་ནི་བློ་ལྡོག་རྣམ་བཞི་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་ཙམ་ཞིག་གི་སེམས་ལ་དེ་མེད་པ་ཡིན་ན་བདག་མེད་པ་ཟེར་ཡ་འདྲ་བོ་དང་སྤྲོས་བྲལ་ཟེར་ཡ་འདྲ་བོ་དང་སྟོང་པ་ཉིད་ཟེར་ཡ་འདྲ་བོ་དང་རང་བཞིན་མེད་པ་ཟེར་ཡ་དེ་ཚོ་འདྲ་དེ་ཚིག་སྐམ་པོ་ཅིག་རེད་མ་གཏོགས་ང་ཚོ་ལ་ཡ་དེ་ཙམ་ཞིག་གི་ནུས་པ་ཐོན་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ད་འཁོར་བ་དེ་མེ་ཡི་འོབས་སྲིན་མོ་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་ཆོས་རྣམ་དག་ཅིག་མ་བསྒྲུབས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་དཔེ་ལྟ་ས་དེ། སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་མང་པོ་ཅིག་ཕེབས་ཡོད་རེད། དེ་ཚོའི་གྲས་ཀྱི་རྣམ་ཐར་དེ་ལ་ང་ཚོ་ལྟ་ས་ཡོད་རེད། ཀློག་ཡ་ཡོད་རེད། ངོ་ཤེས་མིག་ལྟོས་བྱེད་ས་ཡོད་རེད། དེ་ཚོའི་གྲས་ལ་བསམ་བློ་བཏང་ནས་དེ་ནི་ཅིག་གི་ཉམས་ལེན་དེ་གནད་དུ་འགྲོ་ཐུབ་ཀྱི་རེད། དེ་ཡིན་དུས། ང་ཚོ་ཐུགས་རྗེ་མི་འདུག་བྱིན་རླབས་མི་འདུག་ནུས་པ་མི་འདུག་ཟེར་ནས་ལམ་སང་དེ་བཤད་བཞག་པ་མ་ཡིན་པ་བྱས་རེད་འདུག་བ། ཐུགས་རྗེ་ཡོད་རེད། ནུས་པ་ཡོད་རེད། ཆོས་ལ་བྱིན་རླབས་ཡོད་རེད། ཡོད་ན་ཡང་ཆོས་སྒྲུབ་ན་སྒྲུབ་ལུགས་རེད། དེ་སྒྲུབ་ལུགས་དེ་ང་ཚོ་མ་ཤེས་ན་ད་ནི་བྱིན་རླབས་ཡོད་རེད་ཟེར་བ་ཙམ་ཞིག་གིས་ཕན་གྱི་མི་འདུག་ཁོ་ཁོག་པ་ནང་ལ་འཛུལ་ཡོང་ཡ་ནི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྒྱུད་ལ་འབྱོར་དགོས་ཀྱི་ཡོད་རེད། རྒྱུད་ལ་འབྱོར་ཡ་ལ་རང་གིས་ལག་ལེན་འཐབ་དགོས་ཀྱི་ཡོད་རེད་མ་གཏོགས་རང་གིས་ལག་ལེན་མ་འཐབ་པ་ལ་ད་ག་སངས་རྒྱས་ཐུགས་རྗེ་ཆེན་པོ་རེད། བྱིན་རླབས་རང་ལ་ཡ་དེ་ནས་ཚ་ཚ་ལ་ཡ་ཚ་ཚ་ཀུ་ཧྥུར་བཏབ་པ་ནང་བཞིན་གཞན་འཇུག་ཡ་ཡོད་རེད་བསམ་ན་དེ་འཇུག་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དང་པོ་སློབ་སྦྱོང་བྱེད། དགེ་བའི་བཤེས་གཉེན་བསྟེན་ནས་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཞིག་མ་བྱས་ན་སྐྱབས་སུ་མཆིའོ་ཟེར་བ་ཕན་གྱི་མི་འདུག་ག་འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་ལ་དལ་འབྱོར་རྙེད་དཀའ་ལ་བསམ་བློ་ནན་ཏན་ཞིག་བཏང་། ང་ཚོ་སྒོམ་རྒྱག་དགོས་ཀྱི་ཡོད་རེད། སྒོམ་རྒྱབ་བསམ་བློ་བཏང་ནན་ཏན་བྱས། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་དཀའ་བ་མི་ལུས་རིན་པོ་ཆེ་ད་རིང་ཐོབ་ཡོད་རེད། རྙེད་དཀའ་བ་ཡིན་ཟེར་གྱི་ཡོད་རེད། རྙེད་ན་དོན་ཆེ་བ་རེད་ཟེར་ཡ་དེ་ཁ་ནས་བཤད་བསྡད་པ་མ་ཡིན་པ་དོན་རྙེད་དཀའ་ཚུལ། རྙེད་ཚར་ནས་རྙེད་པའི་རྗེས་སུ་དོན་ཆེ་ཚུལ། ནུས་པ་ཆེ་ཚུལ། ཕན་ཐོགས་ཆེ་ཚུལ་དེ་ཚོ་རེད་ལ་ཡ་བསམ་བློ་ནན་ཏན་ཞིག་བྱེད་ཀྱི་ཡིན་ན། ཨ་ཡི་ངས་འདི་ད་རེས་མི་ཚེ་འདི་འཕྲོ་བརླག་བཏང་པ་ཡིན་ན་འགྲིག་གི་མི་འདུག་བསམ་པའི་གི་སོགས་ལ་སེམས་ལ་ཡ་དངངས་སྐྲག་ཅིག་སླེབས་ཐུབ་ཀྱི་ཡོད་རེད། དེ་མིན་ན་ད་ག་ཙམ་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་ལས་ཁག་པོ་ཟེར་ན་མི་རྫག་ཏོ་འདུག་ག་བ་ག་ལས་ཁག་པོ་ག་ས་ག་ལ་འདུག་བསམ་ས་འདྲ་བོ་ཅིག་ཡོང་གི་འདུག་བ། དལ་འབྱོར་རྙེད་དཀའ་བ་གང་རེད་མི་འདུག་རྫག་ཏོ་འདུག་བསམ་ས་འདྲ་བོ་ཞིག་འདུག་བ། ཡིན་ཡང་དེ་ད་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དལ་འབྱོར་རྙེད་དཀའ་ཚུལ། རྙེད་ན་དོན་ཆེ་ཚུལ་ལ་བསམ་བློ་བཏང་ནས་བློ་ནང་དུ་བཀུག་བྱས་ནས། འོ་དེ་འདྲ་གི་ཐོག་ནས་བློ་ཆོས་སུ་ཕར་འཇུག་དགོས་ཡག་གི་རིམ་པ་གཅིག་ལ་ང་ཚོ་དང་པོ་བསམ་བློ་བཏང་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་ངས་ང་རང་ཚོ་དེ་སྤྱི་བཏང་ད་གིན་གོང་དུ་ཤོད་པ་ནང་བཞིན་རེད། ཆོས་སྒྲུབ་པ་ལ་ཡང་དོན་གཉེར་ཡོང་མཁན་སྒྲུབ་སྟངས་མ་ཤེས་མཁན་ཚོ་ལ་ཞུ་གི་ཡོད། དེ་ནས་འཆི་བ་མི་རྟག་རེད། ད་ང་ཚོ་བློ་སྡུག་ཤོས་དེ་དེ་རེད། སང་ཉིན་གནངས་ཉིན་གཞེས་ཉིན་ཀ་བདུན་ཕྲག་རྗེས་མ་ཟླ་བ་རྗེས་མ་ལོ་མཇུག་མ་ཕར་མནར་ནས་འགྲོ་གི་འདུག་ག་ད་ང་ཚོ་མང་ཆེ་བ་དེ་ཚོ་དེ་རེད། ཆོས་ད་ལྟ་ལོས་ཡིན་ཏེ་སྤྱིར་བཏང་ང་ཚོ་ཤི་དགོས་བསམ་པའི་བསམ་བློ་བཏང་མཁན་དེ་དཀོན་པོ་རེད། ད་ཤི་ད་ཤི་འགྲོ་གི་རེད། དེ་ཡིན་ན་ཡང་ཅིག་ད་ལྟ་ད་ཤི་མི་ཡོང་བསམ་པའི་བསམ་བློ་ཞིག་རེད་མ་གཏོགས་ཚེ་ལ་རྟག་འཛིན་གྱི་བློ་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཚེ་མི་རྟག་པ་ཅིག་གི་ནམ་འཆི་ཆ་མེད། འཆི་རྐྱེན་ངེས་མེད། ཚེ་ལ་ངེས་མེད་ཀྱི་དེ་ཚོར་བསམ་བློ་བཏང་ནས་བླ་མ་གོང་མ་ཚོ་བཀའ་གདམས་པའི་བླ་མ་གོང་མ་ཚོ་དགེ་བའི་བཤེས་གཉེན་གོང་མ་ཚོ་གིས་ནི་དེ་ནི་ནམ་འཆི་ཆ་མེད་རེད་བསམ་བྱས་ནས་དགོང་མོ་གཟིམ་ཁ་ལ་ཡང་སྣོད་དང་ཞལ་ལྕེ་ཡིན་ན་ཡང་ཁ་སྦུབ་ནས་བཞག་ཡ། འོ་དེ་འདྲ་གི་འདུ་ཤེས་བཞག་ནས་འཆི་བ་ནམ་ཡོང་ངེས་པ་མེད་པ་དེ་འདྲ་གི་ཐོག་ནས་འདུ་ཤེས་བཞག་ནས་ཉམས་ལེན་གནང་གི་ཡོད་རེད། ད་ང་ཚོ་དེའི་བསམ་བློ་དེ་དཀོན་པོ་རེད་འདུག་ག་དེ་འདྲ་ཞིག་རེད། ད་བྲང་ཁོག་ལ་ཟུག་ཆེན་པོ་ཅིག་བརྒྱབ། བྱེད་དུས་ཟེར་བ་དེ་ནས་ཕ་ནས་སྨན་ཁང་གི་མོ་ཊ་དེ་ཨིང་ཨིང་ཨིང་ཟེར་བ་དེ་ད་ཕལ་ཆེར་མེད་འགྲོ་བསམ་ས་འདྲ་བོ་ཅིག་དེ་ནས་སེམས་ལ་དེ་འདྲ་ཅིག་སླེབས་ཀྱི་འདུག་བ། འོ་དེ་རེད་མ་གཏོགས་ཅིག་སྐྱིད་པོ་ཐང་པོ་ཡོད་པའི་སྐབས་སུ་ལ་ད་ལྟ་ཤི་མི་ཡོང་བསམ་པའི་བསམ་བློ་བཏང་མཁན་ཤ་སྟག་རེད། དེ་འདྲ་ཡིན་དུས་ང་ཚོ་འཆི་བ་མི་རྟག་པ་དེ་མ་དྲན་ཡོང་དུས་ཙམ་པ་ལ་ད་ཆོས་ལ་འགྲོ་ཐུབ་ཡོད་མ་རེད། རྗེ་བཙུན་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས། ངས་རྟག་པར་སྐྱོར་བསྡད་ཡོད་ཚིག་དེ། ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ། དང་པོ་ཆོས་འགོ་བཙུགས་ཡ་དེ་འཆི་བ་ལ་སྐྲག་འདུག་ག་མི་ལ་རས་པ་ཡིན་ན་ཡང་། འཆི་བས་འཇིགས་ནས་རི་ལ་བྲོས། རི་ལ་བྲོས་ནས་འཆི་བ་ལ་ཐར་བའི་སྐད་ཆ་མ་རེད། ཡིན་ན་ཡང་རི་ལ་བྲོས་ན་ག་རེ་ཡོད་ཟེར་ན་འཆི་བའི་འཇིགས་པ་ལས་ཐར་གྱི་ཡོད་རེད། ང་ཚོ་ད་ལྟ་འཆི་བའི་འཇིགས་པ་ཡོད་རེད་དེ། ཡིན་ན་ཡང་འཆི་བའི་འཇིགས་པ་ལས་སྐྱོབ་སྟངས་དེ་སོ་སོ་གི་ལེ་ལོ་དང་རྣམ་གཡེང་ཁོ་ན་ལ་འགྲོ་ཡོང་དུས་ཙམ་པ་ལ་ཉམས་ལེན་བྱེད་ཀྱི་མི་འདུག་ག་འོ་དེ་བྱེད་ཀྱི་ཡོད་པ་རེད། ད་མང་ཆེ་བ་ཅིག་དེ་འདྲ་ཡིན་དུས་མི་ལ་རས་པ་གིས་རྗེ་བཙུན་མི་ལས་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་ཡ་དེ་ཉི་མ་རེ་རེ་བཞིན་གྱི་ཐུན་གྱི་ནང་གི་ཉམས་ལེན་རེད། ང་ཚོ་ད་ག་དུས་ཤི་ཡོང་བསམ་པ་བཀའ་གདམས་པའི་བླ་མ་གོང་མ་ཚོ་དེ་རང་རེད་བ། ཉམས་ལེན་གྱི་གཙོ་བོ་དེ་ན་བཞག་གི་ཡོད་རེད། གཅིག་གི་ག་དུས་ཤི་ཡོང་ངེས་པ་ཡོད་མ་རེད། འཆི་རྐྱེན་ངེས་མེད་རེད། ནམ་འཆི་ཆ་མེད་རེད། ཚེ་ལ་ངེས་མེད་རེད། དེ་འདྲ་གི་བསམ་བློ་བཏང་ཡོང་དུས་ད་ལྟ་གཟུགས་པོ་ཐང་པོ་ཡོད་རེད་ཟེར་བ་ཡིན་ན་ཡང་ཁོ་དབུགས་ཕར་བཏང་ཡང་གཅིག་དང་ཡར་རྔུབ་ཡ་གཅིག་གི་བར་དུ་ལ་ཡ་གནས་ཚུལ་ལ་འགྱུར་བ་ག་རེ་ཐེབས་ཡོད་ང་ཚོ་ཤེས་ཐུབ་ཀྱི་མ་རེད། ཚོད་ཐུབ་ཀྱི་མ་རེད་བ། ཐུབ་ཀྱི་མི་འདུག་དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་ནི་འཆི་བ་མི་རྟག་པ་དྲན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། འཆི་བ་མི་རྟག་པ་ཡོད་པ་ཡིན་ན་དང་པོ་ཆོས་ལ་འཇུག་པ་ལ་ཡང་ཁོས་གྲོགས་བྱེད་ཀྱི་རེད། ཆོས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་འཆི་བ་མི་རྟག་པ་ལ་བློ་འཇུག་ན་དེ་ཡིས་གྲོགས་བྱེད་ཀྱི་རེད། འཆི་བ་མི་རྟག་པའི་བསམ་བློ་དེ་གིས་ཆོས་མཐར་ཕྱིན་པ་ལ་ཡང་དེས་གྲོགས་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཞེད་སྣང་སྐུལ་ཡ་སྐད་ཆ་གཅིག་པུ་མ་རེད། ཤི་འགྲོ་གི་རེད། སང་ཉིན་ཤི་འགྲོ་གི་རེད། དབུགས་ཆད་འགྲོ་གི་རེད་ཟེར་ཡ་གི་ཞེད་སྣང་སྐུལ་ཡ་དང་འཇིགས་སྐུལ་བྱེད་ཡ་གི་སྐད་ཆ་གཅིག་པུ་མ་ཡིན་པ་ང་ཚོ་དུས་ཚོད་ལ་ཡ་དམ་འཛིན་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཆོས་སྒྲུབ་པ་དེ་དག་ང་ཚོ་དུས་ཚོད་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་རེད། ད་ཉི་མ་རེ་གཅིག་གི་ཆོས་པ་ཡིན་ཟེར་གྱི་ཡོད་རེད་དེ། ཐུན་གཅིག་བསྡམས། ཆུ་ཚོད་གཅིག་གཉིས་ཅིག་ལ་ཐུན་བསྡམས་བྱས། དེ་ནས་ཐུན་དེ་མར་གྲོལ་ཚར་བའི་སྐབས་སུ་ལ་ཡང་ཅིག་སོ་སོ་དགའ་བོ་ཉེ་བོ་རྩ་ལ་འགྲོ། ཇ་ཕོར་པ་གང་འཐུང་བྱས། ད་ཡང་ཅིག་དེ་ལ་ཅིག་ཟ་ཡག་འདྲ་འཐུང་ཡག་འདྲ་ཡང་སོ་སོ་གིས་ཕར་འཁྱེར། ངོ་ཤེས་པ་དེ་གས་ཚུར་འཁྱེར་བྱས། ཡང་མཉམ་དུ་ལ་བསྡད། དེ་ནས་ཅིག་གི་ཅི་འགྲོ་མི་འགྲོ་སྐད་ཆ་འདྲ་པོ་བཤད། དེ་འདྲ་བྱས། ད་ཆུ་ཚོད་གསུམ་པ་ཟིན་སོང་ཟ་ཁ་བྱས། དེ་ནས་ཡང་ཤག་གི་སྦུག་ལ་ཡར་འཛུལ། ཡང་ཅིག་མདའ་རུ་འདྲ་དྲིལ་བུ་འདྲ་ཀི་རི་ཀི་རི་ཀི་རི་ཁ་ཤས་ཤིག་དཀྲོག་ཁ་བྱས། དེ་རེད་འདུག་བ། དེ་ནས་ཅིག་གི་བསྙེན་པ་བསགས་ཀྱི་ཡོད་ན་རེད། ཐུན་ག་རེ་བཏང་གི་ཡོད་པ་ཡིན་ན་རེད། ལག་ཐོག་ཁ་པར་དེ་ཅོག་ཙེ་སྒང་ལ་བཞག་རེད་འདུག་བ། དེ་ནས་ཁ་འདོན་ཟ་གི་ཟ་གི་ལག་ཐོག་ཁ་པར་ལ་ལྟ་གི་ལྟ་གི་ཅིག་ཟ་གི་ཟ་གི་ད་དེ་འདྲ་ཞིག་རེད། དེ་ནས་ཕ་གི་ལག་ཐོག་ཁ་པར་དེ་གི་ནང་ནས་ཀྲིང་ཟེར་དུས་ཙམ་པ་ལ་འདོན་པ་མཚམས་ག་པར་བཞག་ཡོད་ཧ་མ་གོ་བ་བྱས་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཞིག་ཆགས་འགྲོ་གི་རེད། འོ་དེ་འདྲ་གང་ཡོད་རེད། དེ་ནས་ཅིག་ད་ཆོས་པ་ཕན་ཚུན་ཡིན་ན་ཡང་ཅིག་ད་སྐད་ཆ་ད་ལྟ་སང་ཉིན་གུང་སེང་ཡིན་ཟེར་ཡ་འདྲ་པོ་དང་ཉིན་གུང་རྒྱབ་ལ་ཡ་ཉལ་ཡ་དུས་ཚོད་རེད་ཟེར་ཡ་འདྲ་པོ་ཅིག་འོ་དེ་འདྲ་ཟེར་ཡོང་འདུག་སྔོན་མ་འབྲས་ལྗོངས་ལ་ཡ་དེ་ནས་ད་ཅིག་ཡོད་རེད། མི་དྲག་ག་ཅིག་འོ་དེ་ལ་ཁོ་རང་ལ་ཡ་མཆོད་གནས་དེ་ལ་བླ་མ་ཅིག་ཡོད་རེད། བླ་མ་དེ་ཧ་ཅང་གི་སྙན་གྲགས་ཆེན་པོ་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་མ་སློབ་དཔོན་གངས་རི་རིན་པོ་ཆེ་ཟེར་ནས་ཧ་ཅང་གི་སྙན་གྲགས་ཆེན་པོ་རེད། དེ་ཁོང་དེར་བཞུགས་པའི་སྐབས་ཉིན་གུང་བཀའ་མོལ་འདྲ་ཞིག་ཏོག་ཙམ་གནང་གི་ཡོད་ས། དེ་ཁོས་ཟེར་གྱི་འདུག་ས། ད་ཉལ་བའི་དུས་ཚོད་ལ་སླེབས་སོང་ཟེར་ནས་ཁོ་རང་ཤག་ལ་འགྲོ་གི་ཡོད་ས་རེད་བ། དེ་ཁོང་གིས་གསུངས་འདུག་ཟེར། ཁོང་དཔེ་སློབ་སྦྱོང་ཆེན་པོ་རེད་ཟེར་གྱི་འདུག་དེ་སློབ་སྦྱོང་ཆེན་པོ་གང་ཡང་རེད་མི་འདུག་མི་ཚེ་གང་པོ་ལ་ཉལ་ཉལ་ཉལ་ད་རུང་ཡང་ཉལ་བའི་དུས་ཚོད་ཟེར་ཡ་ཅིག་དམིགས་བསལ་ཟུར་དུ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ད་ཁོ་སློབ་སྦྱོང་ཆེན་པོ་རེད་མི་འདུག་གསུངས་པ་རེད་ཟེར། འོ་དེ་འདྲ་ཡིན་དུས་ང་ཚོ་དུས་ཚོད་དེ་ལ་ཡ་དམ་འཛིན་མ་བྱས་ཡོང་དུས་ཙམ་པ་ལ་ཅིག་དུས་ཚོད་ལ་ཅིག་དབྱེ་བ་མང་པོ་ཅིག་ཕྱེ་བྱས་སློབ་སྦྱོང་གི་དུས་ཚོད། ཉམས་ལེན་གྱི་དུས་ཚོད་རེད་ཟེར་ཡ་འདྲ་པོ། སྒོམ་རྒྱག་ཡ་དུས་ཚོད་རེད་ཟེར་མང་པོ་ཞིག་དེ་འདྲ་མེད་པ་བྱས་ནས་ད། ད་ལྟ་ང་ཚོ་ཐུན་བཞི་བླ་མའི་རྣལ་འབྱོར་ན་ཡོད་པ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས། མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་ཟེར། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བྱིན་རླབས་འཇུག་གི་རེད། བྱིན་རླབས་འཇུག་ཡ་ལ་དང་པོ་འགོ་ག་ནས་བཙུགས་དགོས་ཟེར་ན། ངེས་པར་འཆི་བ་སྙིང་ནས་དྲན་པ་དང་ཟེར་དུས་འཆི་བ་སྙིང་ཁོང་ནས་དྲན་པ་ཞིག་དགོས་ཀྱི་འདུག་ཆོས་རྣམ་དག་ཡོང་ཡ་ལ་ཡ། འཆི་བ་ནམ་ཡོང་ངེས་པ་མེད་པ། མི་རྟག་པ་ཡིན་པ། ཚེ་རྟག་འཛིན་གྱི་དབང་དུ་མ་སོང་བ། ཅིག་གི་ཚེ་ལ་ངེས་པ་མེད་པའི་བསམ་བློ་བཏང་དགོས་ཀྱི་རེད། དེ་རེད་འདུག་བ། དེ་འདྲ་ཡིན་དུས་ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། བླ་མ་སོ་སོ་ལ་ཡང་ཆོས་སྟོན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་མོས་གུས་ཅིག་དགོས་ཀྱི་འདུག་མོས་གུས་དེ་ཡང་མོས་གུས་རྣལ་མ་ཅིག་དགོས་ཀྱི་འདུག་མོས་གུས་རྣལ་མ་ཟེར་ཡ་དེ་གསང་སྔགས་ཀྱི་ཉམས་ལེན་གྱི་སྐབས་སུ་ལ་ཡང་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དགོས་ཀྱི་ཡོད་རེད། དེ་ཡང་འདུ་ཤེས་ཟེར་བའི་སྐབས་སུ་ལ་རེད་བསམ་པའི་གི་བློ་ཡི་འདུ་ཤེས་དེ་ཙམ་མ་ཡིན་པ་མྱོང་བ་མངོན་སུམ་དུ་ཐོན་ཐུབ་པའི་གི་བླ་མ་དེ་སངས་རྒྱས་དངོས་ཡིན། ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་བསམ་པའི་གི་སེམས་ཀྱི་གཏིང་ནས་ངེས་ཤེས་ཅིག་དགོས་ཀྱི་ཡོད་རེད། ངེས་ཤེས་དེ་ཡང་ག་འདྲ་ཞིག་ཐོག་ཏུ་ཡོང་གི་ཡོད་རེད་ཟེར་དུས་བླ་མའི་མདུན་ནས་གདམས་ངག་ཞུ། གདམས་ངག་སེམས་ཐོག་ཏུ་བཀལ། ཉམས་ལེན་བསྟུད་མར་བྱས་ནས་ཉིན་མཚན་ལྟོས་མེད་དུ་ཉམས་ལེན་བྱས་ཡོང་དུས་རང་གི་སེམས་ལ་ཡང་ཉམས་དང་རྟོགས་པ་སྐྱེ་ཡོང་དུས་དེ་ཉམས་དང་རྟོགས་པ་སྐྱེ་བའི་གི་རྐྱེན་དེ་སུས་བྱས་པ་རེད་ཟེར་ན་གདམས་ངག་གིས་བྱས་པ་རེད། གདམས་ངག་དེ་སུས་སྟོན་པ་རེད་ཟེར་ན་བདག་ཆེན་བླ་མ་ལ་བརྟེན་ནས་བྱུང་བ་ཡིན་དུས་འོ་དེ་འདྲ་གི་བླ་མ་དེ་དགེ་བའི་བཤེས་གཉེན་དེ་ད་གཞན་དང་མ་འདྲ་བ་རེད་འདུག་བསམ་པའི་གི་ཁོ་མོས་གུས་དེ་རྣལ་མ་གི་སྐྱེ་ཡོང་གི་འདུག་དེ་ལ་ཡང་མོས་གུས་རྣལ་མ་ཟེར་བ། རྣལ་མ་ཟེར་ཡ་དེ་མ་བཅོས་པ། མོས་གུས་རྣམ་པར་དག་པ་ཅིག་ལ། དེ་མ་གཏོགས་ང་ཚོ་མོས་གུས་ཡང་འདྲ་ལ་འདྲ་བ་ནོར་དོགས་ཡོད་རེད་བ། དེ་མ་ཡིན་པ་མོས་གུས་རྣལ་མ་ཟེར་ཡ་དེ་དེ་རེད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ། ཞེན་ལོག་མཐའ་རུ་ཕྱིན་པ་ཟེར་འདུག་བ། ཞེན་ལོག་མཐའ་རུ་ཕྱིན་ཟེར་ཡ་དེ་ཆོས་དང་པོ་དེ་ཞེན་ལོག་གི་འགོ་བཙུགས་པ་རེད། དངོས་གཞིའི་ཉམས་ལེན་ཡང་ཞེན་ལོག་གི་གཞུང་བསྐྱངས་ཡོད་རེད། ཐ་མ་ཆོས་མཐར་ཕྱིན་པ་དེ་ཡང་ཞེན་ལོག་གི་མཐར་ཕྱིན་བཅུག་ཡོད་རེད། དེ་འདྲ་ཡིན་དུས་དང་པོ་མགོ་མ་ནོར་བ་ཞེན་ལོག་གི་འགོ་བཙུགས། ཉམས་ལེན་དངོས་གཞིའི་ཉམས་རྒྱུན་སྐྱོང་ཡ་ལ་ཡང་མ་ནོར་བ། དེ་ནི་ད་ལྟ་འཆི་བ་སྙིང་ཁོངས་སུ་ཚུད་པའི་གི་མི་རྟག་པའི་གི་ཞེན་ལོག་གི་གྲོགས་བྱས། ཐ་མ་ཆོས་མཐར་ཕྱིན་པ་ལ་ཡང་དེ་ནི་ཞེན་ལོག་གི་གྲོགས་བྱས་ནས་གང་ལྟར་ཐོག་མཐའ་བར་གསུམ་ག་ལ་ཡང་མེད་དུ་མི་རུང་བ་དེ་གྲོགས་དེ་ཞེན་ལོག་གིས་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ཞེན་ལོག་མཐའ་རུ་ཕྱིན་ཟེར་བ་དེ་ཞེན་པ་ལོག་པ་ཁོ་རང་མཐའ་རུ་ཕྱིན་ཟེར་གྱི་ཡོད་མ་རེད། ཞེན་ལོག་གི་འགོ་བཙུགས། ཉམས་ལེན་དངོས་གཞི་ཡང་ཞེན་ལོག་གི་རྒྱུན་བསྐྱངས། མཐར་ཕྱིན་པ་ཡང་དེ་ནི་ཞེན་ལོག་དང་འགྲོགས་ཡོང་དུས་ཞེན་ལོག་མཐའ་རུ་ཕྱིན་པ་ཟེར་འདུག་བ། དེ་འདྲ་ཡིན་དུས་ང་ཚོ་མི་རྟག་པ་དྲན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་བ། དེ་འདྲ་ཡིན་དུས་འཆི་བ་མི་རྟག་པ་ཟེར་ཏེ་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ།